རྒྱ་གར་གྱི་མངའ་ཁུལ་འདྲ་མིན་ནང་འགྲོ་འོང་བཀག་འགོག་སྐབས་འགག་བསྡད་ཡོད་པའི་མི་ཚོར། དེང་སྐབས་སོ་སོའི་མངའ་ཁུལ་དུ་ཕྱིར་ལོག་ཆོག་པའི་བཀའ་འཁྲོལ་གནང་བ་ནས་བཟུང་། བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་གནང་མཁན་བོད་མི་100སྐོར་བྱུང་ཡོད་པ་དང་། དེ་དག་ཁྲོད་ཁག་ཅིག་རང་ཁྱིམ་ཟུར་བཀག་དང་གཞན་ཁག་ཅིག་ཤེས་རབ་དགའ་ཚལ་སློབ་གླིང་དང་བོད་མིའི་སྒྲིག་འཛུགས་ཀྱི་སྦྱོང་བརྡར་བསྟི་གནས་ཁང་། དེ་བཞིན་ཤུག་གསེབ་ཀྱི་ལས་ཤག་སོགས་ལ་ཟུར་བཀག་གནང་བཞིན་ཡོད་སྟབས། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་རྣམ་པ་གཉིས། ཤེས་རབ་དགའ་ཚལ་སློབ་གླིང་དང་བོད་མིའི་སྒྲིག་འཛུགས་ཀྱི་སྦྱོང་བརྡར་བསྟི་གནས་ཁང་དུ་ཡོད་པའི་སྒོ་དབྱེ་ཟུར་བཀག་གནང་སར་ཆེད་ཕེབས་ཀྱིས་ཟུར་བཀག་འོག་ཡོད་པ་ཚོའི་གནས་སྟངས་ལ་རྒྱུས་ལོན་གནང་སྐབས། ང་ཚོ་Community Quarantine Center ཡོད་རེད་བ། འདི་གི་ས་ཆ་རག་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ང་ཚོ་དེ་བ་ཐབས་ཤེས་མ་བྱས་པ་མ་རེད། ད་ཐབས་ཤེས་བྱེད་དགོས་རེད། དེ་བ་བྱེད་དུས་ཁོ་སུ་ཡིན་ནའི་ཡང་ཕྱི་ལོགས་མི་ཡོང་གི་རེད་ཟེར་དུས་ཁོ་ལམ་སང་ཁོ་རང་ཏེས་ཟོན་བྱེད་ཀྱི་འདུག་ཡང་། ད་ང་ཚོ་གང་ཐུབ་ཅི་ཐུབ་འབད་བརྩོན་བྱེད་དགོས་རེད། མ་རེད་པས། ཁྱེད་རང་ཚོར་དགོས་ཡ་གང་ཡིན་འདུག་པས། ཤེས་རིག་ལས་ཁུངས་ཀྱི་ད་ལྟ་བོད་ཡིག་སློབ་སྦྱོང་.com་ནང་ལ་ཡང་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་ཁ་ཤས་ལ་སྒྲུང་དེ་འདྲས་ད་བོད་ཡིག་ནང་ལ་བོད་སྐད་ནང་སྒྲུང་དཔེ་མང་པོ་ཡོད་དེ་འདྲས་ཀློག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཀང་ར་རྫོང་ཁོངས་སུ་ཆ་མཚོན་ན་དེ་རིང་བར་ནད་པ་53བྱུང་ཡོད་པ་དང་། སྨན་བཅོས་གནང་མུས་ཡིན་པ་35ཆགས་ནས་གནས་སྟངས་ཛ་དྲག་ཏུ་འགྲོ་མུས་ཡིན་སྟབས། སྒོ་དབྱེ་ཟུར་བཀག་འོག་གནས་མཁན་གྱི་བོད་མིའི་གྲངས་ཚད་ཡང་འཕར་གྱི་ཡོད་དུས། དེའི་ཉེ་འཁོར་དུ་གནས་མཁན་དག་ལ་ཚོར་འཚབ་ཞིག་སླེབས་བཞིན་ཡོད་པ་རེད་འདུག་འདིའི་སྐོར་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་མ་དངོས་གྲུབ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་གསལ། བོད་རིགས་ནང་ཁུལ་ཕར་ལ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཐུབ་ན་དཔེ་ཧང་སང་ཡག་པོ་རེད། ཡིན་ན་ཡང་ང་ཚོ་སོ་སོའི་ངོས་ནས་ལ་བློ་འཚབ་ཆེན་པོ་ཞིག་བྱུང་། འདི་ནས་ཡོད་སློབ་མ་ཞེ་དྲག་མང་པོ་ཡོད་མ་རེད། ཡིན་ན་ཡང་ཡོད་མཁན་ཚང་མ་ད་བོད་ནས་ཡོང་མཁན་དང་ཨ་ནི་སོ་སོའི་ངོས་ལས་གནས་སྟངས་སྐྱོ་པོ་བྱུང་རྗེས་དེ་ཅིག་ན་ཚ་གལ་སྲིད་ན་བ་ཡིན་ན་ཅིག་ག་རེ་ཟེར་རོགས་རམ་བྱེད་མཁན་ཟེར་ན་རེད། ཨ་ནི་རྒྱབ་ལྗོངས་དེ་དཔེ་སྐྱོ་པོ་ཡིན། དེ་འདྲ་སོང་ཙང་ནས་བློ་འཚབ་མང་པོའི་ངང་ནས་ང་ཚོ་དང་པོ་དང་ལེན་བྱེད་ཐུབ་མ་སོང་ཟེར་ཞུ་ཡ་ཡིན། ད་ལྟའི་གནས་སྐབས་སུ་ཤེས་རབ་དགའ་ཚལ་སློབ་གླིང་དུ་མཐོ་སློབ་དང་སློབ་གྲྭ་ཁག་ནས་ཕེབས་པའི་སློབ་མ་25ཟུར་བཀག་འོག་གནས་འདུག་པ་དང་། བ་རོ་ཏ་མཐོ་སློབ་ཀྱི་སློབ་མ་ངག་དབང་ཆོས་འཛོམས་ལགས་དང་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཀུན་བཟང་སྒྲོལ་མ་ལགས་གཉིས་ནས་ནད་གཞི་དེ་དང་རང་ཉིད་ཀྱི་ད་ལྟའི་མྱོང་ཚོར་ངོ་སྤྲོད་གནང་སྐབས། ད་ལམ་ཁ་ལ་ཅེག་ཨབ་འདྲ་བྱེད་དུས་ཙམ་པ་ལ་འདི་ཞིག་ཞེ་སྡང་ཚོར་བའི་མི་ཚོར་དེ་ལས་དང་གཅིག་ལ་ནད་ནས་ནི་མི་འདི་ག་སི་ག་སི་ཉི་མ་ཉི་མ་གྲོངས་རེད་འགྲོ་ལ་དུས་དུས་ཤི་ནས་དེ་དེ་ལས་སོང་། ལམ་ཁ་མང་པོ་བརྒྱུད་མྱོང་དུས་དེས་དངངས་སྐྲག་ད་འདི་ལས་སླེབས་པ་དང་ཕྲུ་གུ་དེ་ཚོ་ག་འདྲའི་རེ་བ་བྱུང་གི་ཡོད་ན་བསམ་དེས་དངངས་སྐྲག་སྐྱེས། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ད་ལྟའི་ཆར་ས་ཁུལ་ཛ་དྲག་ལྷོད་ནས་ཕེབས་པར་གཞིགས་ཏེ། བཞུགས་གནས་དབྱེ་བ་ཕྱེ་ཐབས་བྲལ་བ་ཞིག་ཡིན་སྐོར་གསུངས་བཞིན་འདུག་ཀྱང་། ཁོང་རྣམ་པས་ས་གནས་ཛ་དྲག་ལྷོད་ལ་གཞིགས་པའི་ཐོག་སྒོ་དབྱེ་ཟུར་བཀག་ནང་ཉིན་བདུན་ནམ་14བཞུགས་རྒྱུའི་དུས་ཡུན་ལ་ཁྱད་པར་བཞག་གནང་འདུག་དེ་ཙམ་མ་ཟད་ཉེ་དུས་ནས་བོད་མི་ཚོའི་ཁྲོད་དུ་ཡང་དམར་རྟགས་ཅན་གྱི་ས་ཁུལ་ནས་ཕེབས་མཁན་ཡོད་ཚེ། རྒྱ་གར་གཞུང་གིས་སྒོ་དབྱེ་ཟུར་བཀག་གནང་སར་ཕེབས་དགོས་པ་ཞིག་ཆགས་བཞིན་འདུག་ལ། ཟུར་བཀག་དེ་དག་ནས་ཐོན་པའི་རྗེས་སུ་ཡང་རང་ཁྱིམ་དུ་ཟུར་བཀག་འོག་གནས་དགོས་ཀྱི་འདུག་ད་ལྟའི་ཆ་ལ་སྒོ་དབྱེ་ཟུར་བཀག་ཀོ་རན་ཊིན་འདི་ལས་ལྷག་པའི་སྨན་བཅོས་ཅིག་ཡོད་མ་རེད། སྒོ་དབྱེ་ཟུར་བཀག་བྱས་པ་འདྲ་བྱས་ན་སོ་སོ་ནང་མི་ན་གི་མ་རེད། དང་པོ་དེ། གཉིས་པ་དེ་ཁྱིམ་མཚེས་ན་གི་མ་རེད། ཨ་ནི་ཁྱིམ་མཚེས་ནས་ཁྱིམ་མཚེས་ཁྱབ་བྱས་ནས་སྤྱི་ཚོགས་ནང་ལ་ཁྱབ་ཀྱི་མ་རེད། ད་དེ་གནད་འགག་ཆེ་ཤོས་ཅིག་སྒོ་དབྱེ་ཟུར་བཀག་མ་བྱས་ན། ཨ་ནི་ད་ལྟ་རྒྱལ་ཁབ་ཆེན་པོ་ཆེན་པོ་ནང་ལོགས་ལ་ཡང་སྣང་མེད་མང་པོ་ཅིག་འཁྱམས། ཁ་རས་མ་མཆོད། ལག་པ་མ་འཁྲུད་བྱེད་དུས་ཨ་ནི་འཛམ་གླིང་རྒྱལ་ཁབ་སྟོབས་ཆེན་དེ་འདྲ་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ཆགས་འགྲོ་བའི་རྒྱུ་མཚན་དེ་རེད། རིམ་པས་རྡ་ཤོད་བོད་ཁྱིམ་སློབ་གྲྭར་སློབ་གྲྭ་ཁག་ནས་ཕེབས་པའི་སློབ་ཕྲུག་རྣམས་ཟུར་བཀག་གནང་སའི་སྒོ་དབྱེ་ཟུར་བཀག་བསྟི་གནས་ཁང་དུ་བཟོ་འཆར་འདུག་ལ། སྣེ་ལེན་ཁང་དུ་ཏོག་དབྱིབས་ནད་པ་ལྟ་སྐྱོང་ཁང་ཅིག་གི་གྲ་སྒྲིག་ཡང་གནང་མུས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།